ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། དེ་རིང་ངས་ཝེད་ནམ་ཧ་ནོའི་རྒྱལ་ས་ནང་ལ་ཡོད་པའི་གི་ཨ་ནི་མཐོ་སློབ་རྙིང་ཤོས་ཀྱི་སྐོར་ལ་ཡ་ཨ་ནི་ཅིག་ཞུ་ན་བསམ་སོང་། ད་མཐོ་སློབ་འདི་འདྲ་བོ་ཆ་བཞག་ན་དེ་ནི་ལོ་1000་ལྷག་གི་ཨ་ནི་ལོ་རྒྱུས་ཡོད་པའི་གི་ཨ་ནི་མཐོ་སློབ་ད་སློབ་སྦྱོང་བྱེད་སའི་གི་བསྟི་གནས་ཅིག་ཆགས་བསྡད་ཤག་ཞུ་ཡིན། མཐོ་སློབ་འདི་ཧ་ནོའི་རྒྱལ་ས་གི་ད་ནང་ལོགས་ལ་ཞུ་ན་མི་འདུག་ཧ་ནོའི་རྒྱལ་ས་གི་ཨ་ནི་ད་དཀྱིལ་མ་རང་ལ་འདུག་ཞུ་ན་ཨ་ནི་འགྲིག་གི་འདུག་ཞུ་ཡ་ཡིན་རོ། ཨ་ནི་དེ་ད་གལ་སྲིད་ཕེབས་གནང་མཁན་ཚོ་ཨ་ནི་ཐོག་མ་དེ་ལ་ད་ཅིག་གི་སྟབས་བདེ་ཤོས་འདྲ་བོ་དེ་ཨ་ནི་ང་རང་ཚོ་ད་ཅིག་ཊེག་སི་ནང་ལ་ཕེབས་ན་རེད། ཨ་ནི་དེ་ག་ནང་བཞིན་གྱི་ཡང་ང་རང་ཚོ་དེ་ག་རེ་ཟེར་དགོས་རེད། ད་སྦག་སྦག་ཆུང་ཆུང་དེ་འདྲ་འདུག་ག་ལ། དེ་འདྲའི་སྒང་ཕེབས་ནས་ཕེབས་ཡ་འདུག་སྟབས་བདེ་ཤོས་ང་རང་ཚོ་ད་ཡུལ་སྐོར་སྤྲོ་འཆམ་པ་ཚོ་ཡིན་ན་ཨ་ནི་ད་འགྲུལ་འཁོར་གླ་ཡ་དེ་རེད་བ་ལ། འགྲུལ་འཁོར་གླ་ནས་ཕེབས་ན་དེ་སྟབས་བདེ་ཤོས་འདྲ་བོ་ཅིག་རེད་ཤག་ཨ་ནི་དེ་ད་གལ་སྲིད་སླེབས་ཚར་བ་དང་ཨ་ནི་ད་ཊི་ཀེ་ཊི་བཏོག་མེད་པ་ཡིན་ན་ཨ་ནི་དེ་ཐོག་མ་དེ་ལ་ཊི་ཀེ་ཊི་བཏོག་དགོས་འདུག་ཨ་ནི་ཊི་ཀེ་ཊི་བཏོག་བྱས་རེད་བ། ཨ་ནི་ཊི་ཀེ་ཊི་དེ་ཚོ་ད་ཞེ་དྲག་གོང་ཆེན་པོ་རེད་མི་འདུག་ལུང་པ་གཞན་པ་རྩིས་བྱས་པ་ཡིན་ན། ཨ་ནི་ཊི་ཀེ་ཊི་བཏོག་ཚར་བ་དང་དེ་འདུག་སེ་ཡ་གེ་ཊི་ནང་ལ་ཡ་འཛུལ་ཡ་རེད་ཤག་ད་གེ་ཊི་ཟེར་ན་མི་འདུག་རྒྱལ་སྒོ་ཅིག་འདུག་བ། ཨ་ནི་རྒྱལ་སྒོ་འདི་ད་ཧ་ཅང་རྙིང་པ་ཅིག་རེད་ཤག་རྙིང་པ་བྱས། ཨ་ནི་བཟོ་བཀོད་དེ་ད་ཡང་ཅིག་ང་རང་ཚོ་རྒྱ་ནག་ནང་ལ་ཡོད་པའི་གི་ད་ཅིག་དགོན་པ་རེད། ལྷ་ཁང་རེད། དེ་འདྲའི་གི་བཟོ་དབྱིབས་འདྲ་པོ་རེད་བ། དེ་འདྲ་བྱས་ད་ང་རང་ཚོ་ཡང་བོད་པའི་གི་དགོན་པའི་རྒྱལ་སྒོ་དེ་ཚོ་དང་ཡང་འདྲ་པོ་འདྲ་པོ་བྱས་རེད་བ། དེ་འདྲ་ཞིག་རྣམ་པ་ཞིག་འདུག་ད་འདི་ད་མཐོ་སློབ་རྙིང་ཤོས་དེ་ལ་གལ་སྲིད་ད་ཕེབས་གནང་མཁན་ཡིན་པ་ཡིན་ན་ཨ་ནི་ཞོགས་ཀའི་ཆུ་ཚོད་8་པ་ནས་ཨ་ནི་དགོང་དག་ཆུ་ཚོད་5་པ་བར་དུ་ལ་ཡ་ཨ་ནི་སྒོ་ཕྱེ་གི་འདུག་བ། འདི་ནང་ལོགས་ལ་ཨ་ནི་གལ་སྲིད་ཕེབས་ཐུབ་པ་ནི་དུས་ཚོད་ཡག་ཤོས་དེ་རེད། འདུག་བྱས་འདི་ཊི་ཀེ་ཊི་དེ་ད་ཅིག་ཞུས་པ་ནང་བཞིན་གྱི་ཊི་ཀེ་ཊི་གོང་ཆེན་པོ་ཞེ་དྲག་རེད་མི་འདུག་སྒོར་མོ་ད་ང་རང་ཚོ་ཡུ་རོ་འདྲ་བོ་ཆ་བཞག་ན་ཡུ་རོ་8་ནས་9་ཙམ་འདྲ་བོ་ཅིག་རེད་བ། ཝེད་ནམ་ཁོ་རང་ཚོའི་མི་དང་ཨེ་ཤི་ཡའི་མི་ཡིན་ན་ཡང་དེ་ལ་དཔག་པའི་གི་ཡང་གོང་ཚད་ཏོག་ཙམ་ཅིག་གི་ཆུང་བ་ཡོད་ས་རེད། འདུག་སེ་ཞུ་ཡ་ཡིན། ད་འདི། Hello. Hello. We are visiting 1,000 years old university in Hanoi, one of the oldest university in the Hanoi city or whole Vietnam. And these structures are quite old. འདི་ལྷ་ཁང་འདི་ཨ་ནི་ད་ང་ཚོ་སྤྱི་ལོ་ཞུ་དགོས་རེད་བ་ལ། སྤྱི་ལོ་ཨ་ནི་1870་ལོ་ལ། 1870་ལོ་ལ་ཨ་ནི་ད་1070་ལོ་ལ་འདུག་བྱས་ནས་ད་སློབ་གྲྭ་ཟེར་ན་མི་འདུག་མཐོ་སློབ་འདི་ཐོག་མར་བཙུགས་བཞག་པ་ཅིག་རེད་ཤག་འདི་ནང་ལོགས་ལ་ད་གང་ཅི་གཙོ་བོ་ང་རང་ཚོ་ད་ཀོན་ཧྥུ་སི་ཡོས་ཟེར་བ་ལ། ཀོན་ཧྥུ་སི་ཡོས་ཀྱི་ད་ཅིག་སྐུ་འདྲ་དང་། ཨ་ནི་ད་ནང་བཞིན་གྱི་སྔོན་མ་གི་ད་མཁས་པ་ཝེད་ནམ་གྱི་མཁས་པ་ཁག་རེད། ད་ནང་བཞིན་གྱི་ཨ་ནི་ད་གང་ཅི་བླ་མ་རེད། དེ་འདྲས་ཀྱི་དེ་ནི་སྐུ་འདྲ་དང་ལྷ་ཁང་འདུག་བྱས་ནས་མཇལ་འདུག་ཞུ་ཡིན། ང་འདིར་འགྲོ་བའི་སྐབས་དེ་ལ་ཡ་དེ་ནི་ད་ཡུལ་སྐོར་སྤྲོ་འཆམ་པ་རེད། ད་ནང་བཞིན་གྱི་ཝེད་ནམ་ཁོ་རང་ཚོ་གི་ད་མི་མང་པོ་ཞེ་དྲག་ཅིག་དེ་ལ་ནི་འདུག་བྱས་ནས་ཨ་ནི་ལྟ་སྐོར་ལ་ཡ་སླེབས་བསྡད་ཤག་ད་འདི་དུས་རྒྱུན་འདི་འདྲ་རང་ཡིན་ས་མ་རེད། ད་འདི་ཁོ་རང་ཚོ་གི་ཨ་ནི་ད་ང་ཚོ་འདི་ཟེར་གྱི་རེད་བ་ལ། རྒྱལ་ཁབ་ཀྱི་ད་དུས་ཆེན་ཟེར་གྱི་རེད་བ། ཡང་མིན་ན་དམངས་གཙོའི་དུས་ཆེན་འདྲ་པོ་ཅིག་དེ་འདྲ་ཞིག་འཁེལ་བསྡད་ཤག་འདི་སོང་ཙང་མི་མང་པོ་ཞེ་དྲག་ཞིག་དེ་འཛོམས་ཤག་ད་སྤྱིར་བཏང་ནས་དེ་ཡུལ་སྐོར་སྤྲོ་འཆམ་པ་སླེབས་མཁན་ནང་ལོགས་ལ་ཡ་དེ་ནི་ང་རང་ཚོ་ད་ཨེ་ཤི་ཡའི་རྒྱལ་ཁབ་ཁག་ནས་རེད་བ། དཔེར་ན་ད་ག་ཞུ་དགོས་རེད། ད་ཇ་པན་རེད། ཀོ་རི་ཡ་རེད། ད་ནང་བཞིན་གྱི་ཧྥི་ལི་པིན་རེད། ཨ་ནི་ཐའི་ལན་རེད། ད་ནང་བཞིན་གྱི་ཨིན་ཌོ་ནེ་ཤི་ཡ་རེད། ད་མི་ག་བ་གང་ས་ནས་འདི་འདྲ་བྱས་ནས་དེ་སླེབས་བསྡད་ཤག་ དེ་འདྲ་ཡིན་དུས་ང་རང་ཚོ་ཨེ་ཤི་ཡའི་མི་ཚོ་ང་རང་ཚོ་ཕར་ཚུར་ཞེ་དྲག་ཞེ་དྲག་ཅིག་དབྱེ་བ་ཡག་པོ་ཕྱེ་ཐུབ་མི་འདུག་བ། སྐད་བརྒྱབ་ན་མ་གཏོགས་ཅིག་འོ་དེ་འདྲ་ཅིག་རེད་ཤག་ཞུ་ཡ་ཡིན། ད་ལྟ་འདི་མཐོང་བསྡད་ཡ་དེ་ད་ལྟ་རྡོ་ཟེར་བ་རེད་བ། ང་ཚོ་ད་རྡོ་རིང་ཟེར་ན་མི་འདུག་ད་ནི་རུས་སྦལ་གྱི་ནི་ད་བཀོད་པ་ཡིན་པ་ལ་ནི་ཡང་རྡོ་རིང་ཡིན་པ་རེད་བ། ད་གང་ཅི་རུས་སྦལ་གྱི་སྟེང་ལ་ཡ་ནི་འདུག་བྱས་རྡོ་རིང་ད་ཆ་ཚང་རྡོ་རེད་ཤག་རྡོ་གི་འདུག་བྱས་བཟོས་བྱས་འདི་བཞིན་འདུག་ད་འདི་ཁོང་ཚོ་གི་ཟེར་ཡ་ལ་ཡ་དེ་འདི་ད་དཔེར་ན་ང་ཚོ་མཐོ་སློབ་ཐོན་བྱས་རེད་བ། མཐོ་སློབ་ཐོན་ནས་ང་ཚོ་བསླབ་པ་མཐར་སོན་གྱི་དགའ་སྟོན་བྱེད་ཀྱི་རེད་བ། དེ་ནང་བཞིན་གྱི་ནི་ང་རང་ཚོ་ད་འབུམ་རམས་པ་ཐོན་ནས་འབུམ་རམས་པ་ཐོན་ཚར་མཁན་གྱི་ད་ང་ཚོ་དེང་སང་ཌོག་ཊོ་རེཊ་ཟེར་གྱི་རེད་བ། དེང་སང་ཨིན་ཇིའི་སྐད་ལ་ཡ་འདི་འདྲ་ཐོན་ཚར་བའི་རྗེས་ལ་ཨ་ནི་ད་གང་ཅི་ང་རང་ཚོ་ལ་ལག་ཁྱེར་ཟེར་ན་མི་འདུག་དེ་འདྲའི་རག་བྱས་ཀྱི་ཡོད་རེད་བ། དེང་སང་དུས་ཚོད་དེ་ནང་བཞིན་ཨ་ནི་སྔོན་མ་ད་ལོ་ད་ག་ཟེར་བ་ད་བརྒྱ་ཕྲག་མང་པོ་སྔོན་ལ་ཨ་ནི་ཝེ་ཏི་ནམ་ལ་ལུགས་སྲོལ་དེ་དེ་འདྲ་ཡོད་ས་རེད། དུས་ཆེན་ལུགས་སྲོལ་བྱས་ལག་ཁྱེར་སྤྲད་དེ་ད་ནང་བཞིན་གྱི་གལ་སྲིད་ད་འབུམ་རམས་པ་ཐོན་པ་ཡིན་ན་ཨ་ནི་རྡོ་རིང་སྒང་ལ་ཨ་ནི་དེ་སུ་སུ་ཡིན་པ་ཡིན་ནའི་ཨ་ནི་དེ་ག་ནི་མ་མིང་དེ་མ་དུས་ཆེན་བཀོད་བྱས་དུས་ཆེན་ད་ཆེ་མཐོང་འདྲ་པོ་ཞིག་དེ་བཞིན་སྤྲད་གནང་གི་ཡོད་ས་རེད། འདི་ག་ལ་འདི་དེ་དུས་ཆེན་འདྲ་པོ་དེ་བཞིན་ཁོ་རང་ཚོ་ད་མཚན་བྱང་འདྲ་པོ་དེ་མ་དུས་ཆེན་མཁས་པ་ཁག་གི་རོ་ལ་མཚན་བྱང་དེ་མ་དུས་བཀོད་ཡོད་རེད་ཟེར་གྱི་འདུག You should have a picture photo with Khuê Văn Các. Okay. We're taking pictures. It's very, very old. You want have a Cô đi lại đây này. Đi từ đấy đi lại đây. Vâng, đúng rồi. Thank you. Good idea. Rồi, rồi, đúng rồi. Từ từ, từ từ, từ từ, khi nào mà མཐོ་སློབ་འདི་ནང་ལོགས་ལ་ད་སྔར་ཡིན་ན་ཨ་ནི་འདུག་བཞིན་ད་རྒྱུགས་སྤྲོད་བཏང་ཡག་གི་ཅིག་ལུགས་སྲོལ་ཡོད་ས་རེད་བ། དེ་རྒྱུགས་སྤྲོད་དེ་གི་དེ་ནི་མིང་ལ་ཏའི་ཝིད་ཟེར་གྱི་འདུག་ཏའི་ཝིད་ཟེར་མཁན་དེ་རྒྱུགས་སྤྲོད་དེ་ཐོན་པ་ཡིན་ན་ཨ་ནི་ད་ཐོན་མཁན་ཨ་ནི་སློབ་ཕྲུག་ཚོ་ལ་ཨ་ནི་ཆེ་མཐོང་དང་ད་ནང་བཞིན་གྱི་དེ་ནི་ག་རེ་ཟེར་དགོས་རེད། ད་ལག་ཁྱེར་དང་དེ་འདྲས་བྱས་བྱས་ཨ་ནི་དེ་ངོས་ལེན་ཡག་པོ་བྱས་དེ་འདྲ་བྱས་ནས་རག་གི་ཡོད་ས་རེད་ཞུ་ཡ་ཡིན། You can also ད་ལྟ་དེ་ང་དེ་ཡ་ག་རེ་ཞུ་དགོས་རེད། ད་དེ་ལྷ་ཁང་གི་ད་ཐོག་མར་འདུག་ཕྱིན་ནང་ལོགས་ཁྱམས་ར་དེ་ནང་འདུག་ཕྱིན་སླེབས་སོང་། ད་དེ་ནང་ལོགས་ལ་ཡ་ད་མཇལ་ཡ་གཙོ་བོ་འདྲ་བོ་ཞུ་དགོས་རེད་བ་ལ་སྐུ་འདྲ་ཁ་ཤས་ཤིག་འདུག་ད་དེ་སྐུ་འདྲ་དེ་ཡིན། དང་པོ་དེ་ལ་ཡ་ནི་ང་རང་ཚོ་ད་རྒྱ་ནག་གི་ད་སྔར་གྱི་མཁས་པ་ཆེན་པོ་ཞེ་པོ་ཅིག་བྱུང་རེད་བ། ཀོན་ཧྥུ་ཆིའུས་ཟེར་ཡ་ཞིག་ཡོད་རེད་བ། འདི་ཀོན་ཧྥུ་ཆིའུས་ཟེར་ཡ་དེ་གི་སྐུ་དེ་བྱས། ཨ་ནི་དེའི་མཉམ་དུ་ལ་ཡ་དེ་ནི་ཁོ་རང་གི་ད་སློབ་མ་གཙོ་བོ་བཞི་གི་ཨ་ནི་སྐུ་འདྲ་དེ་འདུག་བྱས་ནས་དེ་ནང་ལ་ཨ་ནི་ད་གང་ཅི་དུས་རབས་11་ནང་དེ་བ་ལ་ད་ཤིང་གིས་བཟོས་ཡིན་ས་རེད། ད་ང་ཚོ་ཤིང་ལ་ཡ་བརྐོས་བརྒྱབ་བྱས་རེད་བ་ལ། དེ་འདྲ་བཟོས་བྱས་དེ་ནང་ལ་འདུག་ད་སྐུ་འདྲ་ཚོ་རྙིང་པ་རེད་བ་ལ། འདུག་བྱས་བྱས་ད་གང་ཅི་འདི་ཨ་ནི་རྒྱལ་པོ་ད་ཅི་ཞུས་པ་ནང་བཞིན་རེད། ལི་ཐན་ཐོང་སྐབས་སུ་ལ་ཨ་ནི་བྱུང་བཞག་པ་ཅིག་དེ་འདྲ་བྱས་རེད་ཤག་ད་འདིའི་ནང་ལོགས་ལ་ཁོ་རང་ཚོ་གི་ད་ཝེ་ཏི་ནམ་ཁོ་རང་ཚོ་གི་ད་ ལུགས་སྲོལ་བྱས་པ་ཡིན་ན་ད་འདིའི་ནང་ལོགས་ལ་ཅིག་མཆོད་པ་ཕུལ་ཡ་རེད། སྤོས་ཕུལ་ཡ་རེད། ད་ནང་བཞིན་གྱི་ད་ཅིག་ཁ་འདོན་བྱེད་ཡ་རེད། སྨོན་ལམ་རྒྱག་ཡ་རེད། རེད་བ་ལ་དེ་འདྲ་བྱས་ནས་དེ་བྱས་དེ་འདྲ་བྱེད་ཡ་གི་ལུགས་སྲོལ་ཞིག་ཡོད་ས་རེད། ད་ཅི་ཞུས་པ་ནང་བཞིན་གྱི་ད་ང་ད་ལྟ་དེ་ལྷ་ཁང་ནང་ལོགས་ལ་ཡ་སླེབས་བསྡད་ཡོད། ལྷ་ཁང་ནང་ལོགས་ལ་ཡ་དེ་ད་སྐུ་འདྲ་དེ་གི་དེ་རེད། སྐུ་འདྲ་གཙོ་བོ་དེ་ཤེས་རིག་ལྔ་རེད་ཞུ་བ་དེ་དེ་ཚོ་དེ་དེ་ནས་ད་རྒྱ་ནག་གི་སྔར་གྱི་མཁས་པ་ཀོན་ཧྥུ་ཚིའུ་སི་བྱས། ཁོ་རང་གི་སློབ་མ་བཞི་དེ་ཚོ་བྱས་ཡོད་ས་རེད། ད་ལྟ་དེ་ཡང་དེ་མཐོང་བསྡད་དེ་དེ་འདི་ང་རང་ཚོ་ད་རྒྱ་ནག་གི་སྔར་གྱི་ད་ཅིག་ནག་རྩིས་རེད། དེ་འདྲ་རྒྱག་ཡས་ཀྱི་དེ་ནི་ད་ག་རེ་ཟེར་དགོས་རེད། ཨ་ནི་དཀྱིལ་འཁོར་འདྲ་བོ་ཅིག་རེད་འདུག་བ། དེ་ནི་ཁོ་རང་ཚོ་རྩིས་ལ་མཁས་པ་རེད་བ་རྒྱ་ནག་ད་གང་ཅི་ཝེ་ཏི་ནམ་གྱི་སྔར་གྱི་མཁས་པ་དེ་ག་དེ་ཆ་ཚང་ད་ཅིག་ཡ་རྒྱ་ནག་ལ་ཡ་ཕར་ཅིག་ད་ཤུགས་ཆེན་པོ་ཨ་ནི་འདུག་བསྟེན་གྱི་ཡོད་པ་དང་ནི་རྒྱ་ནག་གི་མཁས་པ་དེ་ཚོ་ནང་ལ་ད་ག་ཅིག་བསྟེན་གྱི་ཡོད་པ་བྱས། དེ་ནས་ཐོན་ནས་ཨ་ནི་ཕར་ཡང་རྒྱ་ནག་དེ་བར་ཕར་ཕྱིན་བྱས་ཕར་ནི་ཕར་ཡང་སློབ་སྦྱོང་བྱེད་ག་རྐང་བཙུགས་ནས་ཕར་རྒྱ་ནག་ལ་འགྲོ་ཡ་ལུགས་སྲོལ་དེ་འདྲས་ཡོད་པ་ཡིན་ས་རེད་སྔོན་མ་ཡིན་ན། ད་ད་ལྟ་དེ་ཡང་དེ་ག་རེ་ཟེར་དགོས་ད་ཅིག་ད་འགྲེམས་སྟོན་བཟོ་འདྲ་ཞིག་འདུག་རེད་བ། འདི་འགྲེམས་སྟོན་ཞུས་ན་མི་འདུག་ད་འདི་ཁོ་རང་ཚོ་ད་ཝེ་ཏི་ནམ་གྱི་ཨ་ནི་ད་གནའ་སྔ་མོའི་གི་ལུགས་སྲོལ་བྱས་ནས་ཨ་ནི་ད་ཡང་མིན་ན་རྒྱ་ནག་གི་ད་གང་ཅི་ད་ཡིག་གཟུགས་ཟེར་བ་རེད་བ། ཡིག་གཟུགས་དེ་འདྲའི་གི་ཨ་ནི་འདྲ་མི་འདྲ་བྲིས་ཡ་གི་དེ་འདྲའི་གི་ཁོ་རང་ཚོའི་དུས་ཚོད་ཅིག་ཡོད་ས་རེད། ད་གཙོ་བོ་གཙོ་བོ་ཁོ་རང་ཚོ་ལོ་གསར་མ་སླེབས་སྔོན་ལ་དེ་ནི་དེ་འདྲའི་ད་ཡིག་གཟུགས་མཁན་དེ་འདྲ་མང་པོ་དེ་འཛོམས་ནས་ཨ་ནི་དེ་འདྲ་བྲིས་བྱས་རེད་བ། ད་ཡི་གེ་དཔེར་ན་ད་གཙོ་བོ་ད་རྒྱ་ནག་གི་སྔར་གྱི་རྒྱ་ནག་རྙིང་པའི་གི་ཡི་གེ་དེ་འདྲ་ཚིག་གཅིག་གཉིས་དེ་འདྲ་ཡོད་རེད་བ། ད་བཀྲ་ཤིས་པའི་ཚིག་དེ་འདྲ་བྲིས་བྱས་ཨ་ནི་འདུག་བྱས་ནས་འདི་བྲིས། ཨ་ནི་ད་ཝེ་ཏི་ནམ་མི་མང་དེ་ཚོ་གིས་ཨ་ནི་ད་ཁ་སང་ཡང་དེ་ཡོང་བྱས་ནི་དེ་འདྲ་ཡང་དེ་ཚོ་ཉོ་ཡ་དང་ཁོ་རང་ཚོ་ནང་ལ་ཡ་འདུག་བྱས་ད་ཅིག་རྩིག་པའི་ལོགས་ལ་ཡ་བཀལ་ཡ་ལ་སོགས་པ་དེ་འདྲའི་ད་བཀྲ་ཤིས་པའི་མཚོན་དོན་དེ་འདྲ་བྱས་ནས་དེ་འདྲ་བྱས་ཡ་གི་ལུགས་སྲོལ་ཅིག་ཡོད་ས་རེད། ད་ལྟ་དེ་ད་ཉེ་འཁོར་དེ་ག་རང་ལ་ཡ་དེ་ནས་ང་རང་ཚོ་ད་སུ་ཝི་ནིར་ཤོབ་ཟེར་རོ། ད་ཅིག་ཡང་དྲན་རྟེན་གྱི་ད་ཚོང་ཁང་རོ། དེ་འདྲའི་ད་རྔན་པ་སྤྲད་ཡ་དེ་འདྲ་ཉོ་ཡ་འདུག་དེ་ལ་ད་ཅིག་གི་ཁོ་རང་ཚོ་གི་ད་ཡིག་གཟུགས་འདྲ་མི་འདྲ་བྱས་ནི་ད་ཅིག་གི་རེད་ལ། ང་རང་ཚོ་རི་མོ་འདྲ་མི་འདྲ་བཞུགས་རོ་ལ། ད་སྔར་གྱི་ཅིག་ད་དེ་འདྲའི་ཁོ་རང་ཚོ་འདྲ་མི་འདྲ་དེ་འདྲའི་བྲིས་བཞག་རོ། ད་དེ་ང་ཚོ་དེ་གཙོ་བོ་ངས་འདུག་སེ་ལྟ་གི་ད་དེ་རྒྱ་ཡིག་རེད་དོ། རྒྱ་ཡིག་བྱས་འདུག་སེ་འདུག་སེ་ཁོ་རང་ཚོ་ད་དེ་བཙོང་གི་འདུག་གལ་སྲིད་ཉོས་པ་ཡིན་ན་ཨ་ནི་ད་སོ་སོ་གི་ཡང་མིང་འདྲ་བོ་རོ། སོ་སོ་གི་མིང་འདྲ་བོ་དེ་འདྲ་བྲིས་བྱས་དེ་འདྲ་བྱས་ཁོ་རང་ཚོ་གི་བྲིས་བྱས་དེ་འདྲ་ཡང་བཙོང་གི་འདུག་བ། དེ་འདྲ་རེད་ཤག་ཞུ། ད་འདི་ཚོ་ད་འགྲེམས་སྟོན་ཁང་ཡིན་པ་གང་ཞིག་ལ་ཡང་དེ་འདྲ་ཅ་ལག་དེ་འདྲ་ཉོ་ཡ་ཡོད་པ་རེད་བ། དེ་འདྲ་ཅིག་རེད་ཤག་ད་དུས་རབས་ཁོ་རང་ཚོ་11ནས་དུས་རབས་14བར་དུ་ལ་ད་འདི་གང་ཅི་འདི་མཐོ་སློབ་འདི་གང་ཅི་Imperial Academy ཟེར་གི་འདུག་བ། Imperial Academy ཟེར་དུས་ཙང་ནས་ད་འདིའི་ནང་ལོགས་ལ་ཅིག་རྒྱལ་པོའི་གི་སྤུ་གུ་དང་ད་བློན་པོ་དང་དེ་ནང་བཞིན་སྐུ་དྲག་གི་སྤུ་གུ་ཟེར་བ་རེད་བ། དེ་ནི་ཚོང་པ་རེད། དེ་ནི་དེ་ག་ནང་བཞིན་གྱི་སྤྱི་ཚོགས་ནང་ལོགས་ད་ཅིག་གི་ཡང་ད་རྒྱུ་དཔལ་འབྱོར་ཡོད་མཁན་གྱི་དེ་འདྲའི་ད་མི་སྣ་ཁག་དེ་འདྲའི་གི་ད་སྤུ་གུ་དེ་ཚོ་གི་དེ་ནི་ད་སློབ་གྲྭ་ཟེར་བ་རེད་བ་ལ། མཐོ་སློབ་སློབ་སྦྱོང་བྱེད་ས་གི་ས་ཆ་ཅིག་འདི་འདྲའི་ཆགས་བསྡད་ཡོད་ས་རེད། ཨ་ནི་ཕྱིས་སུ་མར་ད་གང་ཅི་ད་འགྱུར་བ་ག་ལེ་ག་ལེ་འགྱུར་བ་འགྲོ་ཡིན་ས་རེད། ཨ་ནི་ད་ནང་བཞིན་གྱི་དེ་ནས་ད་ད་ལྟ་ང་རང་ཚོ་French ཟེར་བ་རེད་བ་ལ། ད་French གི་ཨ་ནི་ཝེད་ནམ་ལ་ཡང་དབང་སྒྱུར་བྱས་པའི་སྐབས་སུ་ལ། ཕྱིས་སུ་དེ་ནི་French གི་ད་འདི་གང་ཅི་འདི་ལྷ་ཁང་འདི་ཨ་ནི་ང་རང་ཚོ་ད་ག་རེ་ཟེར་བ་རེད། ད་Old Heritage ཟེར་རོ། ད་གནའ་སྔ་མོའི་གི་ད་གནའ་སྔ་མོའི་གི་ད་རྫས་ཟེར་ན་མི་འདུག་དེ་ནི་ད་གང་ཅི་ཨ་ནི་རིག་གཞུང་གི་ཐོག་ད་འདུག་བྱས་ནས་དེབ་སྐྱེལ་བྱས་བྱས་འདི་འདྲ་བྱུང་བ་ཡིན་ས་རེད། ད་གང་ཅི་འདིའི་རྗེས་ལ་ནི་ཝེད་ནམ་ལ་གང་ཅི་དུས་རབས་15 16 17 18དེ་ནས་མར་ནི་ད་མཐོ་སློབ་གཞན་པ་དེ་ནི་མང་པོ་འགོ་བཙུགས་པ་ཡིན་ས་རེད་ཞུ་བ་ཡིན། དེ་རིང་དེ་ཙམ་ཞུས་ནས་ཨ་ནི་ཚང་མ་ལོག་ལ་འདུག་བྱས་ནས་ད་བརྙན་ཐུང་འདི་ཨ་ནི་སྤྲོ་པོ་ཡོང་རེ་བ་ཡོད། ཚང་མ་ལོག་བཀྲ་ཤིས་བདེ་ལེགས། ཨ་ནི་བཞུགས་གདན་འཇགས་ཞུ་ཡིན།